སྒྲོལ་མ། མིག་དམར་སྒྲོལ་མ། ལྷག་པ་སྒྲོལ་མ། ཕུར་བུ་སྒྲོལ་མ། པ་སངས་སྒྲོལ་མ། སྤེན་པ་སྒྲོལ་མ། ཉི་མ་སྒྲོལ་མ་ཡིན་ན། ཡང་ན་གཡུ་སྒྲོན་ཆུ་སྒྲོན་གསེར་སྒྲོན་དཔལ་སྒྲོན་ག་རེ་ཡིན་ན་གསུངས་དང་། རྣམ་པ་ཚོས་ད་ལྟ་བརྙན་ནང་ལ་གཟིགས་བཞིན་པའི་མཚན་ཚོགས་ཁང་འདི་ནི་གྲོང་ཁྱེར་སྦེང་ལོར་ནང་ལ་ཡོད་པའི་No Limits Lounge and Club། བོད་སྐད་ནང་ལ་བསྒྱུར་ཙམ་ཞུས་ན་ཚད་མཚམས་མེད་པའི་མཚན་ཚོགས་ཁང་ཞེས་པ་དེ་རེད་ལ། མཚན་ཚོགས་ཁང་འདིའི་ནང་ལ་ཉིན་ལྟར་ཕོ་མོ་རྒན་གཞོན་སྟོང་ཕྲག་ཁྲོད་དུ་གཞས་རིགས་སྣ་ཚོགས་དཀྲོལ་བཞིན་པ་དེ་ནི་ཡོངས་གྲགས་སུ་ཌི་ཇེ་ཀརྨ་དང་མཚན་ཆ་ཚང་ཞུས་ན་ཀརྨ་ཆོས་དབྱངས་ལགས་ཡིན་པ་རེད། ངའི་མིང་ལ་ཀརྨ་ཆོས་དབྱངས་ཡིན། ང་ཀོ་ལི་གྷལ་གཞིས་ཆགས་ནས་ཡིན། ཨ་ནི་ངའི་སློབ་གྲྭ་དེ་CST མ་སུ་རི་ནས་འཁྱོལ་ཡིན། འཛིན་གྲྭ་12་བར་དུ། ཨ་ནི་འདི་བརྒྱུད་ནས་B.Com ཅེ་ནའི་ཀོ་ལེཇ་ནས་ཡིན། ཨ་ནི་འདི་བྱས་ཚར་ནས་སྦེང་ལོར་ལ་མལ་ཊི་མི་ཌི་ཡ་སྦྱངས་ཡིན། ཨ་ནི་ད་ལྟ་སྐབས་སུ་ནི་ང་སྦེང་ལོར་ལ་ཌི་ཇེ་བྱས་ནས་བསྡད་ཡོད། ད་རེས་ཉེ་ཆར་འདི་ག་གསར་འགོད་པ་བློ་གསར་གཞོན་ནུའི་ལས་རིམ་དང་འབྲེལ་གྲོང་ཁྱེར་སྦེང་ལོར་ནང་ལ་བསྐྱོད་པའི་སྐབས་སུ་ཀརྨ་ཆོས་དབྱངས་ལགས་དང་ཐུག་འཕྲད་ཀྱིས་བཀའ་མོལ་ཞུ་རྒྱུའི་གོ་སྐབས་ཤིག་བྱུང་སོང་བ་དང་། སྐབས་དེར་ཀརྨ་ལགས་ནས་ཁོང་རྩ་བའི་ཌིསྐ་ཇོ་ཀིའམ་ཌི་ཇེ་གཞས་རིགས་དཀྲོལ་རྒྱུའི་ཆེད་ལས་ཐོག་ལ་དམིགས་སུ་བཀར་ཏེ་སློབ་སྦྱོང་བྱས་མྱོང་མེད་ཀྱང་། ཆུང་དུས་སོ་སོས་གཞས་ལ་བཅངས་པའི་དགའ་བ་དང་དོ་དབྱིངས་ལས་འཕྲོས་ཏེ་ཆེད་ལས་འདིའི་ཐོག་ལ་ཞུགས་པ་ཞིག་ཡིན་པ་གསུངས་བྱུང་། ང་ཚོ་ཀོ་ལི་གྷལ་གཞིས་ཆགས་ཡིན་ན་ཀེམ་སོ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 ་པར་ཊི་འདྲ་བོ་བཙུགས་གོ་ར། འོ་དེ་ཙམ་པ་ལ་ཌི་ཇེ་འདྲ་བོ་བྱེད་རོགས་བྱེད་ལབ་ལ། ད་ཌི་ཇེ་ར་ལབ་གི་མ་ར། ངས་མ་གཞས་བཏང་རོགས་བྱེད་ལབ་གི་ར། ད་ངའི་ཀ་ལེག་ཤན་ངའི་ར་ད་ང་ར་ནང་ལ་ངའི་གཞས་སྐད་ཆེན་པོ་སི་པི་ཀར་ཨོན་བྱེད་ར་གཞས་བཏང་གོ་ར། ད་ཁོང་ཚོ་གོ་གོ་ར་ཡ། ད་ང་འོ་འདི་ནི་ཨིན་ཊ་རེ་སི་ཊི་ཡོད་ར། འོ་འདི་ནི་བྱས་ཨ་ནི་འོ་འདི་ལམ་ཁ་སླེབས་བྱས་ཡ། ངས་ནི་ཨིན་ཊ་རེ་སི་ཊི་མེད་པ་འདི་ནི་མ་རེད་ར། ད་བཅོས་ད་ཀོ་མར་སི་བཅོས་བྱས་ཡིན་ནའི་ད་ལྟ་འདི་ལ་ཡི་ཆུང་ཆུང་ཁོ་རང་ནི་ཨིན་ཊ་རེ་སི་ཊི་ཡོད་ར། ཇར་ནི་ད་དཔེ་ཡག་པོ་བྱུང་སོང་ར། ད་ལྟ་བར་དུ་ཡ་དཀའ་ལས་དཔེ་རྒྱག་ཡིན། ཨ་ནི་ཚགས་ཚུད་པོ་བྱུང་སོང་། དང་པོ་ང་དེ་སླེབས་ཙམ་པ་ལ་སྦེང་ལོར་ནས་ཡིན་ན་རེད། ཨ་ནི་ལྡི་ལི་ཡིན་ན་རེད། རྒྱལ་ས་ཆེ་ཆེ་བོད་པ་ཌི་ཇེ་རང་ད་ལྟ་བར་མཐོང་མ་སོང་། ཨ་ནི་བོད་པ་ང་ཚོ་འཛོམས་ས་འཛོམས་ཚུལ་ཙམ་པ་ལ་དུས་ཆེན་སེ་ལི་བྷི་རེ་ཊི་བྱེད་ཙམ་པ་ལ་རྒྱ་གར་ཌི་ཇེ་ཞིག་བཏང་དུས་ཙམ་པ་ལ་ང་དེ་འདྲའི་དོ་སྣང་སླེབས་སོང་ར། ད་བོད་པ་ཌི་ཇེ་ཞིག་ཡོད་ན་བསམ་སོང་ར། ཨ་ནི་མཉམ་དུ་ང་ཆུང་ཆུང་ཁོ་རང་ནས་དེ་འདྲའི་གཞས་ལ་ཨིན་ཊ་རེ་སི་ཊི་ཡོད། ཨ་ནི་ག་ལེ་ག་ལེ་བྱས་ནས་ནི་ཌི་ཇེ་ཐེངས་མ་དང་པོ་མི་ཌི་ཇེ་གཞན་པ་རྒྱ་གར་ཌི་ཇེ་ལ་ལྟ་ལྟ་བྱས། ཨ་ནི་སོ་སོ་རང་གིས་སློབ་སྦྱོང་སྤྲད་ནས་ནི་ག་ལེ་ག་ལེ་ཡར་ནས་ནི་སྦྱང་རྒྱུ་དེ་འདྲ་ཡིན། ཀརྨ་ལགས་ད་ལྟ་ཀརྨ་ལགས་ལས་ཌི་ཇེ་ལས་ཀ་དེ་ཡིན་ན་ད་མང་ཆེ་དེང་སང་དགོང་དག་ར། དགོང་དག་ལབ་ན་ཡང་དེ་འདྲའི་ཕྱི་པོ་དེ་འདྲ་མ་རེད་ལ། ཆུ་ཚོད་དང་པོ་རེད་ར། ད་ཆུ་ཚོད་དང་པོ་དགོང་དག་ཆུ་ཚོད་དང་པོ་ལབ་ན་རྒྱལ་ས་དེ་བ་ད་སུ་དབང་ཉིན་མ་རེད་ངོ་ཤེས་ན་ར། ད་མང་ཆེ་འགྲོ་ཕྱི་པོ་འགྲོ་བསྡད་ཀྱི་ཡོད། དང་པོ་གཉིས་པ་དེ་འདྲ་བསྡད་ཀྱི་ཡོད་ར། འདི་ལ་དེ་དཀའ་ངལ་འགྲོ་གལ་མི་འདུག་ལ། ཆེད་ལས་འདི་ནི་དུས་ཀྱི་འགྱུར་འགྲོས་དང་མཐུན་པའི་ཐོག་གོམ་པ་སྤོ་ཐུབ་དགོས་པ་ཞིག་ཡིན་པ་ལྟར། ཀརྨ་ལགས་ནས་ད་བར་ཆེད་ལས་འདིའི་ཁྲོད་གདོང་ལེན་གནང་དགོས་པ་གཙོ་བོ་དེ་ནི་མཚན་ཚོགས་དང་འདུ་འཛོམས་སོ་སོའི་ཐོག་ལ་ཕེབས་པའི་མང་ཚོགས་ཀྱི་འདོད་པ་དང་མཐུན་པའི་གཞས་རིགས་ངོས་བཟུང་ཐུབ་རྒྱུ་དང་། དུས་ལ་གཞིགས་པའི་གཞས་རིགས་སྣ་ཚོགས་ཀྱི་ཐོག་ལ་གོམས་འདྲིས་མྱུར་པོ་དགོས་རྒྱུ་དེ་ཡིན་པ་གསུང་གི་འདུག། ད་འདི་རྙོག་དྲ་ཡོད་རེད་ད། ག་ལབ་ན་མི་ཚང་མ་གཞས་ཅོའི་སི་ལོགས་ཀ་ལོགས་ཀ་རེད། དུས་ཚོད་གཅིག་གཅིག་ལ་ར་མིའུ་ཟིག་ལབ་ན་རི་ཝོལ་ཝིང་ར། མིའུ་ཟིག་ཅེན་ཇི་བྱེད་ཀྱི་བྱེད་ཀྱི་ཡོད་ར། time to time། ད་ང་ཡིན་ན་ཉིན་མོ་རྟག་པར་གཞས་བཏང་གི་ཡོད་ར། ངས་མི་སི་ཊ་ཌི་བྱེད་ཀྱི་ཡོད་ར། ཕྲུ་གུ་དེང་སང་དུས་ཚོད་ཕྲུ་གུ་ག་རེ་ན་འོ་འགྲོ་ཡང་སྔོན་མ་དུས་ཚོད་ག་རེ་old school hip hop ར། ཨ་ནི་ཁ་ཤས་ཧའུ་སི། ཨ་ནི་ཀོ་མར་ཤལ། བོ་ལི་ཝུཌ། ཨ་ནི་བོད་གཞས་དེ་ཡིན་པ་ར། ད་ཚང་མ་ལ་དུ་བ་ཁང་མཚམས་མཚམས་ཡོང་སྲིད་ར། དུ་བ་མ་ཁང་འགྲོ་ཡ། ཡིན་ནའི་ད་མེ་ཇོ་རི་ཊི་ལྟ་ཡ་ར། ད་ཚང་མ་གིས་ག་རེ་ཨིན་ཇོའི་བྱེད་ཀྱི་འདུག crowd reading ལབ་ཡོད་རེད་ང་ཚོ་ཡོད་ར། གཞས་བཏང་དུས་ཙམ་པ་ལ་གཞས་གཅིག་གཉིས་བཏང་གི་ར། ད་ཇོ་ནར་འདི་བཏང་གི་ར། ཇོ་ནར་བཏང་དུས་ཙམ་པ་ལ་ཀ་རའུ་ཌི་གི་རེ་སི་པོན་སི་ཡག་པོ་ཡོད་ན་ར། ད་འདི་ཐོག་ལ་མང་ཙམ་བཏང་ཡ་བྱེད་བྱེད་ར། འདི་ཀ་རའུ་ཌི་རི་ཌིང་ལབ་ཡོད་ར། འདི་ད་ང་གང་ཐུབ་ཐུབ་བྱེད་ཀྱི་ཡོད། དང་པོ་ང་དེ་སླེབས་ཙམ་པ་ལ་བོད་པ་ཌི་ཇེ་འདྲ་བོ་ཅིག་མཐོང་མ་སོང་ར། བོད་པ་གི་དུས་ཆེན་རེད་ག་རེ་ཡིན་ནའི་རྒྱ་གར་ཌི་ཇེ་སླེབས་ཙམ་པ་ལ་ཅིག་རི་ལེ་ཊི་བྱེད་ཐུབ་མི་འདུག་ཁོང་ཚོ་གི་ང་ཚོ་བོད་པ་ཕྲུ་གུ་གི་ཅོའི་སི་ཡོད་ར། ད་ང་ཚོ་བོད་པ་གཅིག་པུ་མ་རེད། ང་ཚོ་མི་རིགས་འདྲ་བོ་མོང་གོ་ལོའིཌ་ལབ་ཡོད་ར། ནེ་པ་ལིས། ནོར་ཐི་ཨིསཊ། བྷུ་ཊ་ནིས། ལ་དྭགས་ཀིས། ད་མང་པོ་ཅིག་ཡོད་ར། ང་ཚོ་མི་དེ་ཚོ་ག་ཅིག་ང་ག་རེ་དོ་སྣང་བྱེད་ལབ་ན། གཞས་ག་ཅིག་ཊེསི་ཅིག་ཡོད་ར། ཕེད་ལོགས་ཀ་འགྲོ་སི་མཐོང་གི་འདུག་ད་ང་ངེད་ཀྱིས་བཏང་སོང་མ་ང་ཏིས་རི་ལེཊ་བྱེད་ཐུབ་ར། ཁོང་ཚོ་ག་ཅིག་ད་ཊེསི་ཅིག་ཡོད་ར་གཞས་ལ། རྩ་བའི་ཌི་ཇེའམ་གཞས་སྣ་དཀྲོལ་རྒྱུའི་ཆེད་ལས་འདི་ནི་མཚན་ཚོགས་ཁག་ཙམ་མིན་པར་ཚོགས་པ་དང་སྡེ་ཁག་སོ་སོའི་སྤྲོ་སྐྱིད་དང་དུས་ཆེན་ཆེ་ཁག་གི་འདུ་འཛོམས་སོགས་སུ་དགོས་མཁོ་ཆེ་བའི་ཆེད་ལས་ཤིག་ཡིན་པ་དང་། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་མཚོན་པ་ཡིན་ན། དེ་སྔ་མཚན་ཚོགས་ཀྱི་རིག་གཞུང་ལ་ལྟ་སྟངས་སྣ་ཚོགས་ཡོད་ཀྱང་། ཀརྨ་ལགས་ནས་ད་ཆ་ང་ཚོའི་སྤྱི་ཚོགས་ནང་ལ་མཚན་ཚོགས་ཞེས་པ་དེ་བྱ་བ་ངན་པ་བྱེད་ས་ཞིག་ལ་ལྟ་མཁན་མེད་པར་ཡིད་ཆེས་ཞུ་གི་ཡོད་ཅེས་གསུང་གི་འདུག་བསམ་གི་འདུག་ལབ་ན། དེང་སང་དུས་ཚོད་ལ་ཕལ་ཆེར་ཨེ་འདྲ་སྡུག་ཅག་རེད་ཨེ་འདྲ་བསམ་གི་རེད་བསམ་གི་མི་འདུག་ར། ག་ལབ་ན་སྔོན་མ་དུས་ཚོད་ནང་ད་ཕ་མ་འདི་ཚོ་མཚན་ཚོགས་སྐོར་ལ་ཧ་མ་གོ་བྱས་ར། པར་ཊི་སྐོར་ལ་ཧ་མ་གོ་བྱས་ནི་ཨི་མེ་ཇིན་འདྲ་བོ་བྱས་བྱས་ཡ་འདི་འདྲ་སྡུག་ཅག་ཡོང་གི་རེད། དྲང་པོ་བཤད་ན་སྡུག་ཅག་ལབ་ན་ད་ག་འདྲ་ཨ་རག་འདྲ་བོ་རག་གོ་ར། ད་ཨ་རག་བཏུང་གི་བྱས་ན་ག་བ་ཡིན་ན་བཏུང་གི་ར་ཡ། མཚན་ཚོགས་ལ་འགྲོ་ནི་བཏུང་གི་མ་ར། པར་ཊི་ལ་འགྲོ་ནི་བཏུང་གི་མ་ར། ག་བ་ཡིན་ན་ཅིག་བཏུང་གི་ར་ཡ། ཨ་ནི་སྡུག་ཅག་བྱས་ན་ས་ཆ་ག་བ་འགྲོ་ན་ཡ་བསམ་བློ་ལོག་པ་ཅིག་འཁྱེར་ན་ག་བ་ཕྱིན་ན་ལོག་པ་ཅིག་ཡོང་གི་ར། ཡིན་ནའི་མཚན་ཚོགས་ཁོ་ར་ལ་ཡིན་ན་ང་སྡུག་པ་དེ་འདྲ་གས་བསམ་གི་མི་འདུག་ཡིན་ནའི་ད་དེང་སང་དུས་ཚོད་ཡིན་ན་ངའི་ཕ་མ་དེ་ཚོ་ཡིན་འདྲ་བསམ་གི་ར་བསམ་གི་མི་འདུག་ར། ང་ཚོ་བོད་མི་ཞིག་ལ་སྐྱེས་པའི་རྗེས་སུ་ཆེ་ཆུང་ལ་ལྟོས་མེད་བོད་དོན་དང་འབྲེལ་བའི་འཐབ་རྩོད་ཀྱི་འགན་ཞིག་ཡོད་པ་རེད་ཞེས་གསུངས་སྲོལ་ཡོད་པ་ལྟར། ཀརྨ་ལགས་ནས་སོ་སོའི་ཆེད་ལས་ཁྲོད་འདུ་འཛོམས་ཆེ་ཁག་གི་ཐོག་ལ་བོད་ཀྱི་རྒྱལ་དར་འཕྱར་བ་དང་། རེས་གཟའ་ལྷག་པ་འཆར་ཅན་མཚན་ཚོགས་ཀྱི་མིང་བྱང་དུ་ལྷག་དཀར་མཚན་ཚོགས་ཞེས་བཀོད་དེ་བོད་གཞས་བཏང་པ་སོགས་བརྒྱུད་བོད་མིའི་ངོ་བོ་གསལ་སྟོན་གང་ཐུབ་གནང་གི་ཡོད་པ་རེད་འདུག། ཌི་ཇེ་ཀརྨ་རེད་ལབ་ཡོད་རེད། ཌི་ཇེ་ཀརྨ་ག་བ་ནས་ཡིན་ལབ་ན་ཨ་ནི་བོད་པ་ཞིག་ཡིན་ལབ་ཡོད་རེད། ཊི་བེཊ་ལབ་ན་ཨའི་ཌེན་ཊི་ཊི་ཀ་རའི་སིས་ཡོད་རེད་ང་ཚོ་ད། འོ་འདི་ཅིག་རེ་པི་ཛེན་ཊི་བྱེད་ཐུབ་ན་ང་རང་ཐོག་ནས་ད་ཡག་པོ་ཡིན་བསམ་གི་འདུག་ར། བོད་པ་རེ་པི་ཛེན་ཊི་ང་ཀོ་ལེཇ་མང་པོ་ཅིག་ལ་བུག་བྱེད་མྱོང་ར། ཀོ་ལེཇ་ལ་མི་100་200་མ་རེད། མི་སྟོང་ཕྲག་སྟོང་ཕྲག་སླེབས་ཡོད་ར། ཕུཊ་བོལ་གྷ་རའུན་ཌི་ཁོ་ར་ཏག་ཏག་ཅིག་འོ་འདི་འདྲ་ལ་ང་ཌི་ཇོན་ཀོ་ལེཇ་དང་རེ་ཝ་ཀོ་ལེཇ་མང་པོ་ཅིག་ལ་པི་ལེ་བྱས་ཡོད་ར། འདི་ཙམ་པ་ལ་ཨ་ནི་ངས་བོད་རྒྱལ་དར་ཅིག་བཏོན་ཡོད་པ། ད་འདི་ད་ང་རང་ཐོག་ནས་འདི་འདྲས་བོད་པ་ག་ཅིག་ཨའི་ཌེན་ཊི་ཊི་དེ་རེ་པི་ཛེན་ཊི་བྱས་ཏེ་ང་རང་ཐོག་ནས་བྱེད་ཀྱི་ཡོད། ཁོང་ཚོ་ཚང་མ་མདུན་ལ་ངས་བོད་པ་ག་ཅིག་ཨི་ཤུ་འདི་འདྲ་ལ་ངས་ཀོ་མུ་ནི་ཀེཊ་བྱེད་ཊ་རའི་མང་པོ་བྱེད་ཀྱི་ཡོད། ཨི་ཤུ་དངོས་ཡོད་དེ་ཧ་གོ་ན་ནི་གལ་ཆེན་པོ་མཐོང་གི་འདུག་ར། ལྷག་དཀར་འདི་ལ་བོད་པ་རིག་གཞུང་སྟོན་ཡ་ར། ད་ང་འདྲ་བོ་ཡིན་ན་བོད་པ་མིའུ་ཛིག་ར། དངོས་གནས་ཀྱི་བོད་གཞས་གང་མང་མང་ཞིག་པར་ཊི་ལ་བཏང་གི་ཡོད་ར། ཨ་ནི་ལྷག་དཀར་པའི་ང་ཚོ་ཨ་ནི་འདྲ་བོ་སེ་ལི་བྷི་རེ་ཊི་བྱེད་ཀྱི་ཡོད་ར་སྦེང་ལོར་ལ། སྤྱིར་བཏང་གི་སྦེང་ལོར་ག་དུས་ཕེབས་ན་ར། ངའི་མཚན་ཚོགས་བཙུགས་ས་ད་ལྟ་ནོ་ལི་མིཊ་ལབ་ས་ཆ་ཅིག་ཡོད་རེད། འོ་འདིར་དཔེར་ན་ཉི་མ་ད་གཟའ་ཟླ་བ་ལབ་ཡ་མ་རེད། གཟའ་སྤེན་པ་ལབ་ཡ་མ་རེད་ར། ཉི་མ་ཚང་མ་ཏག་ཏག་རེད་ར། ལྷག་དཀར་འདི་ད་ང་ཚོ་especially for Tibetans ར། བོད་པ་ཆེད་དུ་བོད་པ་གང་མང་མང་ཞིག་སླེབས། ཨ་ནི་བྱུང་ན་ད་བོད་པ་ག་ཅིག་ཕྱུ་པ་འགྲོ་ད་གྱོན་ཡ་ག་ཁུ་ར་མཚན་ཚོགས་ལ། ཨ་ནི་ང་རང་ཐོག་ནས་བོད་གཞས་བཏང་གི་ཡོད། ཨ་ནི་མི་མང་པོ་ཅིག་ལ་བོད་གཞས་གོ་ཡ་བྱས། ཨ་ནི་བོད་པ་ག་ཅིག་ཀལ་ཅར་དེ་ཚོ་དང་བོད་པ་ག་ཅིག་ཨའི་ཌེན་ཊི་ཊི་དེ་རེ་པི་ཛེན་ཊི་བྱས་ཏེ་ང་རང་ཐོག་ནས་བྱེད་ཀྱི་ཡོད། འོ་འདི་ཡིན། Hands up, hands up, free Tibet, come on! Okay. དེང་སང་འཁྲུག་ཆ་ཆེ་བའི་དུས་སྐབས་འདི་ལ་སྤྱི་ཚོགས་ནང་ལ་ཌི་པི་རེ་ཤན་ཞེས་སེམས་ངལ་ཡོད་མཁན་གྱི་མི་སེར་མི་ཉུང་བ་ཞིག་ཡོང་གི་ཡོད་པ་ལྟར། ཁོང་གི་ཆེད་ལས་འདིའི་ཐོག་ནས་ད་བར་ས་གནས་སུ་སེམས་ངལ་ཡོད་མཁན་གྱི་བོད་པའི་གཞོན་སྐྱེས་ཁག་ཅིག་ལ་ཕན་ཐོགས་སྒྲུབ་ཐུབ་པ་བྱུང་ཡོད་པ་དེ་ནི་ཆེད་ལས་འདིའི་ཐོག་ལ་ཞུགས་པའི་གྲུབ་འབྲས་ཤིག་ལ་ངོས་འཛིན་ཞུ་གི་འདུག། ད་ཌི་པི་རེ་ཤན་ལབ་ན་རི་ཛན་ག་ཅི་མ་ཅི་ཡོང་གི་རེད་བ། ད་སློབ་སྦྱོང་སྒང་ལ་རེད། ཕེ་མི་ལི་ཨི་ཤུས་རེད། ཕའི་ནན་ཤལ་ཨི་ཤུ་རེད། ད་ཨི་ཤུ་མང་པོ་ཅིག་ཡོད་ར། ཌི་པི་རེ་ཤན་འདི་ཨི་ཤུ་འདི་དངོས་གནས་ཁོ་རང་རི་ཡལ་རེད་ར། ཕེཀ་རེད་ར། མི་ཌི་པི་རེ་ཤན་སྒང་ལ་སྤུ་གུ་གང་ཅི་མང་ཅི་བྱེད་མཁན་ཡོད་ར། སྤུ་གུ་གཅིག་ང་ལ་མེ་སེ་ཇི་བཏང་ཟེར་ར། མེ་སེ་ཇི་ཕུལ་ག་རེ་བྲིས་ཤག་ལབ་ན། ང་འདི་འདྲའི་ཟླ་བ་མང་པོ་ཅིག་ང་ཌི་པི་རེ་ཤན་སྒང་ལ་ཡོད། ཨ་ནི་ཁྱེད་རང་པར་ཊི་ལ་སླེབས་འདི་འདྲའི་མིའུ་ཛིག་ཉན་གཞས་འཁྲབ་བྱེད་ར། སེམས་པ་ག་རེ་གུ་ཡངས་པོ་རུ་ཆགས་ཟེར་ར། ད་འདི་བི་ཐེ་ར་པི་ཅིག་ཆགས་ཀྱི་ཡོད་ར། དྲང་པོ་བཤད་ན་རྒྱ་ཆེ་པོ་བསམ་བློ་མ་བཏང་ན་ཡང་སྐབས་སུ་རིང་ག་ལ་སྤུ་གུ་ཅིག་སེམས་པ་ལྷོད་ལྷོད་ཅིག་ཆགས་ག་བྱེད་ན། འདི་བི་ང་ག་ལ་བར་ད་དགེ་བ་འདྲ་ཅིག་རེད་བསམ་གི་འདུག་ར། སྡུག་ག་བྱེད་མཁན་ཅིག་ཡིན་ན་ག་པར་འགྲོ་ན་ཡང་སྡུག་ག་བྱེད་ཀྱི་རེད་ར། ཡིན་ནའི་མཚན་ཚོགས་ལ་འདི་འདྲ་སྡུག་ག་འདི་འདྲ་ཁེ་གོ་ཅིག་མེད་བསམ་གི་འདུག་ངའི་བསམ་བློ་ལ་ར། དགའ་དགའ་སྤྲོ་སྤྲོ་བྱས་ད་འདི་འདྲའི་རིག་གཞུང་སྔོན་མ་ནས་ཡོད་ར། འདི་ག་ལ་ཌི་པི་རེས་ག་ལ་ཡོད་ན་ཆེ་རབས་བྱེད་འདུག་ན་ར། མི་སུ་ཡིན་ན་ད་བོད་པ་ཡིན་ན་རེད། རྒྱ་གར་ཡིན་ན་རེད། སུ་ཡིན་ན་ང་ཁོ་གི་ཌི་པི་རེས་ལ་ཏིས་ཧེལཔ་བྱེད་ཐུབ་ག་བྱེད་ན་ར། འདི་ང་ཨེ་ཅིབ་མེན་ཊི་ཨོན་ལི་འདི་ཡིན་བསམ་གི་འདུག་དྲང་པོ་བཤད་ན་མི་ཚེ་ནང་ལ། བཀའ་མོལ་གྱི་མཇུག་དེ་ལ་ཀརྨ་ཆོས་དབྱངས་ལགས་ཀྱིས་ཌིསྐ་ཇོ་ཀིའམ་ཌི་ཇེ་གཞས་རིགས་དཀྲོལ་རྒྱུའི་ཆེད་ལས་ཐོག་ལ་ཞུགས་པའི་སྐབས་སུ། གཙོ་བོ་དེ་ལ་སོ་སོའི་ངོས་ནས་གཞས་རིགས་ལ་སྤྲོ་བ་ཡོད་པ་ཙམ་མ་ཟད། གཞས་ལ་བཅངས་པའི་སྤྲོ་བ་དེ་མུ་མཐུད་ནས་རྒྱུན་འཛིན་ཐུབ་པ་དགོས་རྒྱུ་དང་། དེ་བཞིན་ཆེད་ལས་འདིའི་ཁྲོད་ལ་འགྲན་བསྡུར་གྱི་རྣམ་པ་ཆེན་པོ་ཡོད་སྟབས། རྟག་ཏུ་ཧུར་བརྩོན་དང་དཀའ་ལས་བརྒྱབ་ཐུབ་རྒྱུ་དེ་ནི་གལ་ཆེན་པོ་ཞིག་ལ་ངོས་འཛིན་ཞུ་གི་ཡོད་ཅེས་གསུངས་བྱུང་། ཀོམ་པི་ཊི་ཊིབ་ཡོད་ཡོད་རེད། ཌི་ཇེ་ལབ་ན་དྲང་པོ་བཤད་ན་སྦེང་ལོར་ལ་ཌི་ཇེ་གཏོང་ན་མང་པོ་ཡོད་རེད། རྒྱ་གར་ཌི་ཇེ་རེད། བོད་པ་རེད། ནེ་པ་ལི་རེད། ནོར་ཐི་ཨིསྟ་རེད། མང་པོ་ཡོད་རེད། ས་ཆ་དཔེ་ལི་མི་ཊེཌ་བྱས། འདི་ག་ལ་གལ་སྲིད་སོ་སོ་མིང་ཞེ་དྲག་མ་སླེབས་བྱས་དཀའ་ལས་ཞེ་དྲག་རྒྱག་མ་ཐུབ་པ་བྱས་ན་ག་པར་ཡིན་ན་ཡོང་མ་ར། སོ་སོ་འཇོན་ཐུབ་ན་ར་ཨ་ནི་སི་ཀོབ་ཡོད་ར། ད་ང་ད་ལྟ་བར་དུ་ལོ་ཨེ་འདྲ་མང་པོ་ཕྱིན་ཡིན་ར། ད་ལྟ་ཡི་འགྲོ་གི་འདུག་མ་འོངས་པ་ཡི་ང་ཀོན་ཕི་ཌེནཊ་ཡོད་ཡ་འགྲོ་ཡ་ར། འདི་ག་སི་དཀའ་ལས་རྒྱག་ཡོད། འདི་ག་སི་སེལཕ་ཀོན་ཕི་ཌེནསི་དགོས་ར། ཡིན་ནའི་སོ་སོ་ཨིན་ཊ་རེ་སི་དེ་རི་ཊེན་བྱེད་དགོས་ར། དྲང་པོ་བཤད་ན་ང་ཡིན་ན་གཞས་ལ་ཨིན་ཊ་རེ་སི་ཡོད་ར། ད་གཞས་ལ་ཨིན་ཊ་རེ་སི་དེ་རི་ཊེན་ཆགས་ཐུབ་པ་བྱས་ན་ར་ལོ་ག་ཚོད་བར་དུ་སླེབས་ན་ཡོད་ར། ཨ་ནི་ཡག་པོ་འགྲོ་གི་རེད་བསམ་གི་འདུག་འདི་ལ་ངས་ཊའིམ་ལི་མིཊ་མཐོང་མི་འདུག་དེ་འདྲ་ཡ། འདི་ག་སི་བར་དུ་འགྲོ་གི་རེད་ལབ་བྱས་དེ་འདྲ་མཐོང་མི་འདུག་ད་དུང་ང་མུ་མཐུད་ནས་བྱས་ཡིན། ཀོན་ཕི་ཌེནཊ་འདི་ག་སི་ད་ཡོད་ལ། རྒྱལ་བ་རིན་པོ་ཆེ་ངོ་ཤེས་དགོས་འཛམ་གླིང་གི་ར། རྒྱ་གར་ཅིག་ལ་ངས་སྐད་ཆ་དྲིས་ར་ཡ། ཊི་བེཊ་ལ་ར་ཧ་མ་གོ་ན་ར་ཏཱ་ལའི་བླ་མ་ལབ་ན་འགོ་ཚུགས། His Holiness the Dalai Lama ལབ་ཙམ་པ་ལ་ར། ང་ཚོ་བོད་པ་འདི་ཚོ་རྒྱལ་བ་རིན་པོ་ཆེ་རི་པི་རི་ཛེན་ཊི་བྱེད་དགོས་ར། རྒྱལ་བ་རིན་པོ་ཆེ་བརྩི་མཁན་ཅིག་ར་ཡ། ད་ལས་ཀ་ག་རེ་བྱེད་ན་ཡ་ར། ཡ་རབས་སྤྱོད་བཟང་ར་བོད་པ་ག་ཅིག་གཤིས་ཀ་ར་ཡ། ངོ་འདི་བྱེད་དུས་ན་དཔེ་ཡག་པོ་མཐོང་གི་འདུག་ང་ཡིན་ན་ར་ང་ར་ལས་ཀ་བྱེད་ས་ལ་ར། ཀ་སི་ཊ་མར་ཡིན་ན་རེད། ལས་ཀ་བྱེད་ལས་སི་ཊཕ་ཀོ་ལིག་སི་ཡིན་ན་རེད། སྦྱིན་བདག་ཡིན་ན་རེད། སུ་ཡིན་ན་མཐུན་པོ་བྱེད་ཅིག་ཨོ་སྤུ་གུ་དེ་ཡག་པོ་འདུག་ལབ་ག་བྱས་ན་ར། སྤུ་གུ་དེ་ག་པ་ནས་རེད་ལབ་བྱས་ན་ཊི་བེཊ་ལབ་ནས་མིང་སླེབས་འདུག་ཡ། བོད་པ་ལབ་ན་ནང་པ་ཡི་ཡ་རབས་སྤྱོད་བཟང་ཡོད་ལབ་གོ་ར། ད་ངོ་ནི་གཤིས་ཀ་དེ་གལ་ཆེན་པོ་མཐོང་གི་འདུག་ང་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཉན་བསྡད་ཡིན་ར་ཡ། ཀརྨ་ལགས་དང་བཀའ་མོལ་ཞུ་རིམ་བཞིན་དུ་སྦེང་ལོར་གྲོང་ཁྱེར་གྱི་མཚན་མོའི་དུས་དེ་ཤར་སོང་བས། ང་ཚོ་ཌི་ཇེ་ཀརྨ་ལགས་དང་ལྷན་དུ་ལྷག་དཀར་མཚན་ཚོགས་ལ་འགྲོ་མཁན་ཡིན་པས། རྣམ་པ་ཚོ་དུས་ཚོད་བྱུང་ན་ཕེབས་རོགས་གནང་། Voice of Tibet has come to support our event right now. Free Tibet, free Tibet, come on!